ག་རེ། ནམ་རྒྱུན་ནང་ང་ཉིན་ས་འདྲེ་རེ་ཡོད་དྲན་ཟེར་བ་དྲག་པོ་ཤོག་ཁ་ཆེ་ན་ན་མི་འདྲེ། ནམ་རྒྱུན་ནང་ང་སྐོར་ར་རྒྱག་འདུག་སྐབས་སུ་ཡ་ད་ག་རེ་ཡིན་ནས་ཅིག་འགྲོ་བསྡད་དུས་ཡ་འདྲེ་གི་འཇུག་གོ་ར་ཡ་བི་ཌིའོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ད་ལྟ་ཡ་ད་ང་བརྙན་ཐུང་འདི་མིན་ད་ག་འདི་རུ་བཟོས་ཡིན་ན་ར། ད་ལྟ་ང་ཕྱི་ལོགས་འགྲོ་ཡ་ར་ཡ། ཕྱི་ལོགས་ལ་ཡ་ཉི་མ་ཚ་བོ་འདུག་ར་ཡ། ཁ་ལོར་ད་ཧོབ་གང་ཉི་མ་ཤར་གྱི་འདུག་ཡང་ཧོབ་གང་ལ་ཡང་སི་གུ་འདུག་ཡ། ཨ་འདི་རོ་ཅིག་རེད་ཤག་འདི་ཁྲིམས་ན་རོ་ཆགས་ཀྱི་རོ་ཡ། ཧོབ་གང་ལ་ཉི་མ་ཤར་གྱི་རོ་ཅིག་རེད་ཤག་ར། ད་འོ་འདི་ད་ང་འདི་ནང་བསྡད་དེ་ནི་ད་ཆོ་མི་ད་ནང་བསྡད་དེ་ནི་ད་འདྲེ་དེ་འགྲིག་ས་ར། ཡིན་ནའི་ང་རང་སེམས་པ་ནང་འགྲོ་ཡ་གི་འདོད་པ་རོ་ཞིག་སླེབས་ས་ར། འོ་འདི་རྣམ་པ་ཚོ་ཚང་མ་མཉམ་སྟོན་དགོས་བསམ་སོང་། ད་ང་ག་པར་འགྲོ་ཡ་ཡིན་ལབ་ན་འཕགས་པ་ཤིང་ཀུན་འགྲོ་ཡ་ར། འཕགས་པ་ཤིང་ང་ཚོ་ཡ་བརྗོད་ད་ནང་ད་ཨ་ནི་འཕགས་པ་ཤིང་ཀུན་དེ་ཁྲམ་འདུག་ར། འོ་འདི་ད་འགྲོ་དགོས་བསམ་སོང་ར་ཡ། ཨ་ནི་ངའི་ཨ་ཅེ་ཁོང་ཚོ་ཚང་མ་ནི་ལས་ཀ་འགྲོ་ཚར་སོང་། ད་ང་རང་གཅིག་པོ་ར། ཨ་ནི་འོ་འདི་དེ་ནི་མར་འགྲོ་ར། ཨ་ནི་འཕགས་པ་ཤིང་ཀུན་ཚང་མ་ཡ་བི་ཌིའོ་ཡག་པོ་ཅིག་ལེན་དགོས་བསམ་སོང་ར། ད་གང་ཐུབ་ཐུབ་ཅིག་ལེན་དགོས་བསམ་སོང་། ཨ་ནི་རྣམ་པ་ཚོ་ལ་ཨ་ནི་སྟོན་དགོས་བསམ་སོང་ར། ཨ་ནི་རྣམ་པ་ཚོ་ཨ་ནི་ཚང་མ་གལ་སྲིད་ད་ནེ་པཱལ་ལ་གནས་རོགས་བྱེད་ག་མ་ལེན་མཁན་དེ་ཡོད་ར། ད་ཁ་ལོ་སླེབས་མ་མྱོང་མཁན་དེ་ཡོད་ར། སླེབས་མ་མྱོང་མཁན་དེ་རོ་ད་ཨ་ནི་ཅིག་སླེབས་ཀྱི་འདོད་པ་རོ་ཡོད་ན་ཡོད་ཡ། ད་དེ་འཕགས་པ་ཤིང་ཀུན་ད་ངེད་ཀྱི་ཡ་བི་ཌིའོ་རྒྱག་ར། ཀོ་ནི་ཤུག་པ་དང་ངས་ཡག་པོ་བྱས་ནས་རྒྱག་འོ་ར། ད་གང་ཐུབ་ཐུབ་ཅིག་རྒྱག་འོ་ར། ཨ་ནི་ཁྱོད་རང་ཚོ་རྣམ་པ་ཚོ་ཚང་མ་ཨ་ནི་སྨོན་ལམ་རྒྱག་ན་འགྲིག་གོ་རེད་ལབ་ར། སྨོན་ལམ་ཡག་པོ་ཅིག་རྒྱག་རོགས་བྱེད། སྨོན་ལམ་རྒྱག་ན་འགྲུབ་ཀྱི་རེད་ལབ་ཡོད་དོ། འོ་འདི་ཡ་ཨ་ནི་སོ་སོ་སེམས་པ་ནང་ལ་དེ་ད་དངོས་གནས་ཁོ་ར་ཡིད་ཆེས་རོ་ཞིག་སྤྲད་འོ་ར། ཡིད་ཆེས་དེ་ན་ཡོང་གི་ར། ཡིད་ཆེས་མེད་ན་ཡང་ཡོང་གི་མ་ར། འོ་འདི་ཨ་ནི་ཡིད་ཆེས་ར་ཡིད་ཆེས་དང་སོགས་པ་ཡ་ཨ་ནི་ཁྱོད་རང་ཚོ་ཨ་ནི་སྨོན་ལམ་ཡག་པོ་ཅིག་རྒྱག་ན་འགྲིག་གོ་རེད་བསམ་གྱི་འདུག་ཡ། འོ་འདི་ད་དུས་ཚོད་མང་པོ་མ་འགོར་ཐོག་ནས་ཨ་ནི་ང་རང་འགྲོ་ཡ་ར། ད་ཁ་ཅིག་ན་ད་ང་བེག་འགྲོ་མ་འཁྱེར་དགོས་བསམ་སོང་ར། ཡང་ཅིག་མ་འཁྱེར་ན་ནི་ཡ་ཕོན་དག་ས་དགོས་འདུག་ནང་སྒོ་ལྕགས་རྒྱག་པ་ར་ལྡེ་མིག་འཁྱེར་ས་དགོས་འདུག་འོ་འདི་གི་ད་མ་འཁྱེར་རང་འཁྱེར་རོགས་ཐུག་ང་བེག་དེ་འཁྱེར་འགྲོ་ཡ་ཡིན། རྣམ་པ་ཚོ་ལ་ཨ་ནི་དུས་ཚོད་མང་པོ་མ་འགོར་ཐོག་ནས་ཨ་ནི་ངས་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱུང་ར། ད་ལམ་ཁ་དེ་ནས་མ་སྟོན་ན་བས་ཡ་དེ་ངས་གང་དུ་ཚང་མ་མགོ་ནས་ཤུག་པ་སྟོན་འོ་ར། ཨ་ནི་རྣམ་པ་ཚོ་ཨ་ནི་གཟིགས་གཟིགས་བྱེད་རོགས་བྱེད་ལན་ཞུ། ལམ་ཁ་དེ་མ་སླེབས་སོང་། འདི་གང་ཆ་དོན་ད། དེ་ནས་ཕར་འགྲོ་དགོས་ཤག་འདི་ངས་ང་ཚོ་སྐོར་ར་རྒྱག་གི་ར། སྐོར་ར་རྒྱག་འདི་ནས་ཡར་སླེབས་དགོས་ར། ང་དེ་རིང་འདི་ནས་མར་འགྲོ་ཡིན་པ། རྐང་བཙུགས་ནས་ཡ། སྐོར་དེ་ས་འགྲོ་མེད། ད་འགྲོ་དེ། དེ། ཁ་ལ་ཁ་རེ་མ་ཁྱེར་ན་ཚར་འདུག་ཡ། ཁ་ལ་ཡོད་ཅིག་འདུག་ཡ། ད་འདི་གང་འགྲོ་ས་ཡོད་ན། འདི་གང་འགྲོ་ས་ཡོད་ས་རེད་ད་ག་གང་འགྲོ་ས་ཡོད་ས་རེད་ངས་ལྟ་འོ་ར། དེ་ནས་མར་འགྲོ་ན་ཕྱི་སྐོར་ཆགས་ས་ཡ། འདི་ནས་ཡར་འགྲོ་ན་ནང་སྐོར་རེད་ས། འདི་ནས་ཡར་སྐོར་ར་རྒྱག་འདི་ནས་མར་སྐོར་ར་རྒྱག་སླེབས་ན་ཡ། འདི་ཚང་མ་སྐོར་ར་རྒྱག་ན་ད་ང་ཡོད་སྐོར་ར་ཞིག་རྐང་པ་དེ་ཐམ་ནས་ད་ཡ་འདི་གང་སྐོར་ར་ཡོད་ཡ། ང་ཚ་འདི་སྐོར་ར་ཛ་ཡ་སྐོར་ར་ཡོད་མང་པོ་འགོར་གྱི་ཡོད། འོ་འདི་ད་ང་འདི་བ་བན་རང་གི་བ་བན་ཡོད་དེ། རང་གི་བ་བན་ཡིན། དེ་ནས་ཕ་ནས་རང་ཅག་འགྲོ་ཤ་ཡིན་ད། དེ་ནས་བབས་ཏེ། དེ་ནས་ཡར་འགྲོ་ཡིན་ད། བ་ཡ་བ་ཞིག་མི་འདུག་ང་ཀྱི་མ་ལས་སོ་ང་ཚོ་ཡ། ད་དེ་ནས་ནི་ཕར་འགྲོ་ཡ་དེ། དེ་རྐྱེན་རྩ་ཚང་མ་ཛ་ཡ་རེད། ང་ཀྱི་མ་ལས་སོ་དེ། ད་ལོ། ད་འདི་གང་ཛ་ཡ་རེད། ད་གང་ཛ་ར་སྟོན་འོ་ར་རྣམ་པ་ཚོ། ད་སི་ཊར་ཊིང་འདི་ནས་རེད་ཤག་ད་འདི་གང་ཚང་མ་ཛ་བོར་ཤག་འདི་གང་ཚང་མ་ཛ་བོར། རྐྱེན་རྩ་ཡོད་ཛ་རིང་པོ་འདུག་ཡ། ཨ་མ་ཡོད་ཐང་ཆད་ཤག་ད་སུ་ཡ་རྣམ་པ་ཚོ་ཚང་མ། ད། ད། དེ་ལས་ཀྲུང་ཧྭ་འགྲོ་དང་དེ། ད། ད་དེ་ནས་ཡར་ཁ་ཐུག་འགྲོ་ཡ་ཤག་ཨོ་ཧོ་ཧོ། ཨེ་ཙའོ། ཨེ་ད་ད། ད་འདི་ནས་ཡ་ཡ་ཡ། ད། འདི་ནས་མ་ད། ད་འདི་ནས་ཡ་ཛ་ར། སྤྲེའུ་ཡོད་མང་པོ། སྤྲེའུ་ཡོད། སྤྲེའུ་ཡོད་མང་པོ། དཀའ་ལས་ཁག་སྤྲེའུ་ཐང་ར་ཡོད་ཐང་ཅིག་ད། ད་ད་དེ། ད་ད། རྐྱེན་རྩ་ཡོད་ཛ་བ། འདི་གང་ཚང་མ་ཛ་བ་དེ། ད། འདི་གང་ཚང་མ་ཛ་བ། ཚང་ཚ། འདི་ནས་མ་དེ། མ་ཚང་མ་དེ་ས། ད་འདི་ནས་ཡ་ཛ་འདྲེ་ཡིན། ཀོ་ཀོ་ནཊ་བཙོང་ཡས་ཅིག་འདུག་ཡ། གོང་ཆེན་པོ་རེད་ད་ཀོ་ཀོ་ནཊ་ལ། ཀོ་ཀོ་ནཊ་ལ་ཡ། སྒོར་མོ་100་ད་ཚ་སི་200་ཚ་སི་འདི་ལས་འདུག་ད་དེ་ནས། ཧན་མེད་ག་འདྲ་ཡོང་། ཨ་ཡ། དཀའ་ལས་ཡོད་ག་ས། ད་དེ་ས་དེ་ནི་མ་ཚང་མ་གཙང་ལེ་ཡིན། ད་དེ་ལྷ་ལེ་འགྲོ་དུ་ཡོད། ལེ་འགྲོ་དུ། ད་དེ། ང་སུ་རྒྱ་དུ་ང་སུ་རྒྱ་དུ། ཐང་རེ་ཆེ་སུ་ཀུན་ཆུ་སུ། ཡོད་ག་ལེ་ཁ་ཚ་བ་ཡ། ལེ་འགྲོ་དུ་མིན་ཟ་འདོད་རྩ་འོ་དུ་ད་བས་རྩ་ཡོད་རྩ་འོ་དུ་ངའི་རྣམ་པ་ཚོ་སྟོན་འོ་ལོ། ད་དེ་དུ་རྩ་འོ་དུ་ད། ཨ་མ་ང་ཡོད་ཐང་ཅིག་སྐྱེ། བབ་དེ་ད་སྐྱེ་བོ་ཡོད་ས་རེད་ཡ། ནི་ད་འདི་གང་ཚང་མ་རྩ་འོ་དུ། འདི་གང་འདི་མ་ཚང་མ་རྩ་འོ་དུ་ཡ། གོམ་པ་རྒྱག་ནས་ཡོང་ད་མ་ཡོང་ཡོང་ད། འདི་ཚང་མ་ཐལ་ལ་ཤན་ད། ཨ་མ་དོ་ལོ་ཚང་མ་ཚག་པ་ཁྲག་པ་ཤར་སོ། ཨ་པ་རེ། ཤེས། ང་བཙོང་ས་ཞིག་ཏུ་ར། དེ་ལ། ཤིང་ཏོག་འདི་རུ། ཤིང་ཏོག་འདི་རུ། དཀའ་ལས་ཡོད་ག་སྟེ་མཆོད་རྟེན་ད་ད། སྙིང་རྗེ། ད། དེ་ལ་ལ་སི་གྲོང་ས་རུ་ཅན་ས་རེད། དེ་བཙོང་ས་འདྲ་མི་རེད་འདུག་ད། དེ་ད། དེ་ལ་པར་རྒྱག་མཁན་མེད་མ་གཞི་ད་ང་། པར་རྒྱག་མཁན་གྲོ་སྟེ་ལ་ཡོད། ད་ང་ར་གཅིག་པོ་ར། མི་ལ་པར་རྒྱག་ད་ལ་ན་མ་འགྲིག་གི། དེ་ལ་སོ་ཏོ་པ་པ་རུ་ཤི་ཏེ་ཤི། ཨ་ནི་དེ། ཀིམ་ཏོག་ཁ་བྲལ་འདུག་བས་དེ་ངེ་ལ་ས། ས་འདི་ནི་མ་ཚང་མ་མ་བབས་སོ། གང་ནས་ཕྱིན་འཛག་ས་ད་ད་འདི་ལ། འདི་ནི་ཡ་ཚང་མ་འཛག་འདུག་འཛག་ཡ་དཔེ་མང་པོ་ཐུག་གི། ད་ད་ཁོང་ཚོ་ཚང་མ་པར་འགྲོ་རྒྱབ་ཡ་པར་རྒྱབ་མ་པར་ཕྱིན་དེ་ཤི། ཚང་མ་ད། ད་འགྲོ་དེ། ད་ད། བབ་རེ་ཡོད་འཛག་འདུག་ད་ད། རྣམ་པ་ཚོ་མཐོང་གོ་དེ། ད་ད། དེ་ནས་ཡ་ཚང་མ་འཛག་ར། དེ་གང་ཚང་མ་འཛག་འོར་དེ། གང་ཚང་མ་འཛག་འོར་རེད་ཨ་མ་མ། ཡ་ཀེམ་ར་ཨོཕ་བྱས་ཡིན། ཨེ་འདི་འཛག་འོ་འདུག་ར་ཡ། ཨ་ནི་གནམ་གཤིས་ད་ཡག་པོ་འདུག་ད་ད་ཉི་མ་ཤར་མི་འདུག་ཡ། ད་འདི་སྒང་ལ་ཉི་མ་ཤར་ཡོད་སར་ཕལ་ཆེར་ཡ། ད་ད་འདིར་མ་ད་ཉི་མ་ཤར་མི་འདུག་དེ། གནམ་གཤིས་དཔེ་ཡག་པོ་འདུག་ཉི་མ་མེད་སྐྱོ། སེའུ་འདུག་ཡ། ད་འདི་སྐས་འཛེག་མང་པོ་འཛག་འོ་ད་གཟུགས་པོ་ཐང་ཆད་འདུག་མ་ཤི་ཡ། གཞན་ད་ད་འགྲིག་ཤག་ཨོ་ཁེ་རེད་ཤག་ད་ད་ཡ་འགྲོ་དེ། འདི་ཡ་ལྟ་ད་ཡ་དཀའ་ལས་ཁག་འདུག་གཟུགས་པོ་ང་ཚོ་ཐང་ཆད་འདུག་འདི་ཡ་ལྟ་ད། ཐང་ཆད་ས་ད། ད་ད། གོ་ལི་ན་ལི་ལ་བ་དེ། འདི་གང་ཚང་མ་འཛག་ར་འདི་གང་ལི་ར་ནི་ཤི་ནི་ལས་ཚ་རེད། ཨ་ནི་ང་འདི་མ་སྐོར་ར་རྒྱབ། བྱས་པ་ཨ་ནི་རྣམ་པ་ཚོ་སྟོན་སྟོན་བྱེད་གོ། ད་པིའུ་མང་ཁྲེར་ད། པིའུ་མང་བོར་ད། དེ། དེ་དེ་ཚང་མ་ཁོ་གོམ་པ་རྒྱན་ལས་ཡིན། ད་ལཱསི་དེ། ལཱསི་དེ་སོ་ས་ཧན་དེ་ཡོ། ད་འདི་ཚང་མ་གོམ་པ་རྒྱན་ལས། ཨ་མ་ཐང་ཡོད་ཆེ་ས། ད་ཡ་ཕ་ཆེན་ཡ་ངས་སྡིག་པ་ཆ་ག་ད་ལ་ཡིན་ཟེར་ཡོ། ཁ་ལོ་སྐས་འཛེག་འདི་བ་ཚང་མ་འཛག་འདི་ར། ཡོད་ག་ལ་ཁ་སྐེ། ད་ད་ད། Oh my God. བིའུ་ད་ད་བིའུ་མཉམ་པར་ཞིག་ཨ་མ་ད། འདི་ཡག་པོ་མཐོང་། ད་ད་དགོང་དག་དེ་འདྲ་འདི་ལ་ཡག་ག་མཐོང་གི་ཐའོ་ཡ། ངས་རྣམ་པ་ཚོ་སྟོན་གོ་ལོ་སྟོན་ནས་ཞུ། བིའུ་ད་ད། འགྲོ་འདོད་ད། ཨ་མ་དཀའ་ལས་ཡོད་ག་ས། སྤྱི་བཏང་གི་ང་དེ་ལ་བི་ཌིའོ་རྒྱག་ར་ཏིས་ངོ་ཚ་ཡིན་རོ་ཆེ་མི་ཚོ་ཚོ་ཡོད་ཤེས་ཚོ་ཏེ་དུ་ཡོད་ཅི་ག་ལ། ང་ཏིས་ངོ་གདོང་མེད་ཨ། དེང་སང་ཏིས་ཏིས་ད་མི་གི་ལ་བི་ཌིའོ་རོ་རྒྱག་ག་ཆི་ཡོད་ར། ཡང་མི་གི་ལ་བི་ཌིའོ་རྒྱག་ར་སྐད་ཆ་བཤད་ངོ་ཚ་ད། བི་ཌིའོ་རྒྱག་ན་ཡང་ངོ་ཚ་ད་ཡ། སྐད་ཆ་བཤད་དོ་མིན་ད། འོ་ནི། ད་དཀའ་ལས་ཡོད་ག་སྟི་བ་ཚང་མར་ད། ད་ནི་དེ། ད་ལས་སོ་དེ། Finally. ང་ལས་ཐུབ་ས། དང་པོ་ང་རྣམ་པ་ཚོ་ཚང་མ་ལ་བི་ཌིའོ་སྟོན་ད་ལོ། དེ། འོ་ཅེ་དེ་བཞག་ད། དང་པོ་ང་བི་ཌིའོ་སྟོན་རྣམ་པ་ཚོ་ཚང་མ་ལ། ཅེ་ལ། སྟོན་དེ་ཆོག་ར། ད། འདི་ནི་མ་ལྟ་ཡ། ཅིག་བཙོང་ས་རོ་ད་འདིར་ཤི་ར། དང་པོ་ང་ཚོ་འདི་ནས་ནི་ཡ་བིའུ་ལྟ་ཡིན་པ་དགོང་དག་དགོང་དག་བིའུ་ལེན་ཐུབ་མ་སོང་ཡ་ཕོན་ཁྱི་མེད་ཡ། ད་ད། མཐོང་དེ། བིའུ་མཉམ་པར་ཞིག་དང་། ཨ་ནི་འདི་རེད་ཤག་ད་ནི་དེ་ལ་དེ། དེ། རྣམ་པ་ཚོ་ཚང་མ་དེ་ལ་ཡ་སྨོན་ལམ་རྒྱག་རོགས་བྱེད་དེ། འོ་འདི་སྨོན་ལམ་རྒྱག་རོགས་བྱེད་ར། ཨ་ཡ། ཏག་ཏག་འགྲིག་གི་རེད། ཡ། འདི་ནི་མ་དེ་བཞིན། རྣམ་པ་ཚོ་ཚང་མ་ལ་ཁྲིད་དགོས་ལོ། ཨ་ནི་འདིར་ཞིག་ད་གང་ལྟར་འདི་འདུག་चस्मा एउटा उयो ल्याउनु पर्ने छ। ང་འདི། प्लास्टिक चाहियो अब। འདི། ཁྱོད་ཚང་མ་མཆོད་རྟེན་འགྲོ་སྟངས་འདི་རེད་ཤག་མི་ཡོད་མང་པོ་འདུག་ཉི་མ་ཚ་དྲགས་ང་ཞྭ་མོ་འཁྱེར་མེད་པ་ད་རེད། 拍完了，那边有一只刚出生的猴子。 ད་ནི་མ་ད་ནི་ཅ་ལག་ཚང་མ་ཡོད། त्यहाँनिर यता उता उता हो। སྤྲེའུ་འདི་བསྡད་ཟེར་ཁོ་རང་བདག་པོ་ཡིན་པ་འདྲ། ཀེ་ལ་འདི་ཟེར། འདི་ནས་ནི་ཕ། འདི་ནས་ཕ་ཚང་མ་འདུག་ད་ཡང་། ཡིན་ཚང་མ་བལྟས་ཀྱི། འདི་ཚང་མ་དབྱིན་ཇི་ཁང་པ་འདྲ་པོ་རེད་ཤག་འདི་ནས་ནི། འདི་ཚང་མ་ཚོང་ཁང་བདག་པོ་རེད། འདི་ཚང་མ་ཚོང་ཁང་བདག་པོ་རེད་ཤག་དེ། སྒྲོལ་མ་ཚར་གསུམ་སྐྱོར་ཡིན་པ། དེ་སྐོར་ར་རྒྱག་ཡིན་པ། སྒྲོལ་མ་ཚར་གསུམ་སྐྱོར་སྐོར་ར་རྒྱབ་ཕྱིན་པ། ཉི་མ་འོད་ཚ་བོ་འདུག་ར་ཡ། དེ་ངས་ད་རང་ང་སྟོན་ར། ཉི་མ་དཔེ་ཚ་བོ་འདུག་ར་ཡ། ཨ་མཉམ་དུ་ཁ་རེ། ནམ་རྒྱུན་ནང་ང་ཉིན་ཚ་འདྲེ་རེ་ཡོད་དྲན་ཟེར་བ་དྲག་པོ་ཤོག་ཁ་ཆེ་ན་ན་མི་འདྲེ། ནམ་རྒྱུན་ནང་ང་སྐོར་ར་རྒྱག་འདུག་གམ་ཟེར་ད་ག་རེ་ཡིན་ནས་ཅིག་འགྲོ་དེ་དེ་ཡ་འདྲེར་གྱི་འཇུག་གོ་ར་ཡ་བི་ཌིའོ་ཀེམ་ར་དེ་ཡ། ད་རིང་ད་ང་རང་ད་ཚང་མ་ང་རང་རང་བྱེད་འོ་ད་གོ་བ་དེ་ནས་རེད། སོ་སོ་གདོང་པ་དེ་ནས་རེད། གོ་བ་དེ་ནས་རེད་ར། འོ་དེ་ད་ད་རིང་སྙིང་རྗེ་ང་ད་དངོས་གནས་རེད་འདྲེ་རེད་དྲན་ཟེར། འདྲེ་རེད་ད་དངོས་གནས་ང་ཡོད་ལྷོད་ལྷོད་ཞིག་རེད། ད་འདྲེ་རེད་མ་རང་ང་རང་བྱས་རེད་ཤག་ག་མ་འཇུ་ཡ། ད་རྒྱ་མི་མང་ཆེ་རེད་ད། ཨོ་ག་ཚད་ཐུབ། པར་རྒྱག་ངེས་རང་མི་འདུག་གང་ཅི་མ་ཅི་ཡ། ཨ་འདི་རོ་རེད་ཤག་ད་ན་དེ་དེ་མེན་འདི་རེད་ཤག་ར་ང་ཚོ་ཅི་ཡ། ཨ་འདི་ལ་སྨོན་ལམ་རྒྱག་ན་འགྲིག་གོ་རེད། འདི་མི་ཨེ་འདི་མང་པོ་ལས་ཉི་མ་དཔེ་ཚ་བོ་འདུག་ཡ། ད་ང་ཤིང་ཏོག་ཅིག་ཟ་འོ་བསམ་སི་ར། དེ་ཤིང་ཏོག་བཙོང་ས་འདུག་ལ། དེ་ཤིང་ཏོག་བཙོང་ས་ཞིག་དང་ཤིང་ཏོག་བཙོང་ས་དེ་ལ་འགྲོ་ཡ་ཡིན། ཤིང་ཏོག་ལ་ག་ཚོད་ལ་ད་ནེ་པ་ལི་ང་ཚོ་སྐད་ཤེས་གོ་མ་ར། འདི་ས་ཆ་སྐད་ཤེས་གོ་མ་ར། དཀའ་ལས་ཞུ་ད། ད་འོ་འདི་གི་དེ་ཅིག་བསྟན་པ། ག་ལེགས་དོ་ག་ཚོད་ལེགས་དོ་དང་། མིག་སི་འདུག་ར་ནས། ཨ་ནི་ལྟར་བུ་ཅང་ཞིག་འདུག कितना का है? 100 रुपये। 100། དེ་སྒོར་མོ་100ཡིན་ལ་སྟེ་ལ་ཡ། མཐོང་སེ། ཁ་ཁ་ཞིན་ས་ས་ཆོས་མར་ཤི། གོ་ཡ་ལ་ཡི་མི་འགྲོ་གང་གོ་ཞིག་ལེམ་ཐང་མོ་ཟ་སེ་མི་ར། ཨ་ནི་འདི་འདི་གང་ལ་འདུག་མོ་ནི་དེར་ཤི་དེ། ང་ཡ་ཀ་སི་ཊ་མར་ཨིན་འདི་མཐོང་ར་ཡོད་ཉོབ་ཀུ་འདུག་ཡ་དྲང་པོ་ཤོག་ཀ་སི་ཊ་མར་ཨིན་འདི་མཐོང་ར་དེ་ཁ་གོ་གོ་ཡ་རོ་ལ་ཡ་རོ་མི་འདུག་ཨ་ནི་སང་འདི་དང་ཉོབ་ཀུ་འདུག་མཐོང་དེ་དེ་ནི་ཡ་ཤི་དེ། ཨ་འདི་བཙོང་ས་དང་འདྲ་མི་འདྲ་འདུག་ཁོ་ག་ཚོད་འདུག་ཡ། ངས་སྟོན་གོ། ཉི་མ་དཔེ་ཚ་བོ་ཚོང་རྒྱུ་སོང་། ད་དེ་ལས་ས་དེ་རླུང་བུ་དཔེ་སྐྱིད་པོ་སྐྱེ་ཡོད་ར། ད་ང་དེ་ལ་ཏིས་རེ་སི་བྱས་དེ་དེ་ས་ཞིག་དང་དེ་ཏིས་རེ་སི་བྱས་ར། ཁྱེད་རྣམ་པ་ཚོ་ལྟད་མོ་ཡོད་ཆོག་ད་དེ་ད་ ཚང་མ་སྐོར་ར་རྒྱབ་ཚང་མ་བྱས་ཚར་ཡིན་ཡ། ད་ནང་མ་ནང་ལོག་འགྲོ་ཡ། ཨ་ནི་ནང་ལོག་འགྲོ་ཁ་ལག་ཟ་ཆུག་ཡ། འོ་དེ་ཁ་ཐང་འགྲོ་རེད་ད། ད་ཁ་ཆེ་ན་ན་ང་ཡ་ཡ་ནང་བསྡད་དེ་ན་ཡོད་ཉོབ་ཀུ་དོ་ཡ། ནང་བསྡད་དེ་ན་ཡོད་ཉོབ་ཀུ་དོ་འོ་འདི་གང་ཁ་ཆེ་ན་ན་ཡ། སང་ཉིན་གཅིག་ཤི་ན་ཡ། དེ་ལ་ལེན། ང་ཡ། ཉི་མ་རྟག་པར་ལེན་ད། ཁ་ལ་ནང་བསྡད་དེ་ན་ཉོབ་ཏོ་དོ། ནང་ཉིན་དེ་ཉི་མ་རྟག་པར་ལེན་ར་གོ་ལ་ཞྭ་མོ་རོ་ཞིག་གྱོན། ཡང་མིན་ཆུ་ཉི་རོ་ཞིག་ཉན་པ་ཁ་ནས་ཡ། ཆུ་ཉི་རོ་ཞིག་གྱོན་ནས་ན་བ་ཤི་ཤི་ན་ཏིས་ཉི་མ་ཚ་བོ་དོ་ཡ་གདོང་པ་དེ་འདྲ་ཚིག་ན་ཚ་ར། བྱས་ན་ནང་བསྡད་དེ་ར་ང་གདོང་པ་ཏིས་སོས་ད་ར་ཡ། ད་འོ་འདི་ད་ང་ལས་ཀ་ཚང་མ་ཚར་སོ། ཨ་ནི་ཕའི་ནལ་ལི་ད་ང་ནང་ལོག་འགྲོ་ཡིན། ཚང་མ་ལོ་ལ། བའི་བའི། སྐུ་གཟུགས་ཐུགས་རྗེ་གནང་རོགས་བྱེད། མཇུག་མ་ནི་ཐུག་ན་མཇལ་ཡོང་། ཨ་ནི། ཁ་ལོ་ད་ལྟའི་ཁོང་ཚོ་ཁྱོད་ཚོ་ཚང་མ་གིས་ང་ལ་ཡ་རྒྱབ་སྐྱོར་ཡག་ཐག་ཆོད་འདུག་ད་ད་དུང་མུ་མཐུད་ནས་གནང་རོགས་གནང་ལབ་ར། ཨ་ནི་ད་ལྟ་འདི་དཔེ་སྐོར་ར་ད་བྱིན་རླབས་དཔེ་མང་པོ་ཐོབ་ཡོད། ང་རེ་བ་ཡོད་ར། རྣམ་པ་ཚོ་ཚང་མ་ཆེད་དུ་ད་རོ། རྣམ་པ་ཚོ་ཚང་མ་ཆེད་དུ་ང་ཡ་བི་ཌིའོ་རྒྱག་ག་ལས་མི་ཨིན་དེ་མང་པོ་གི་ལ་བི་ཌིའོ་རྒྱག་ཡིན་ར། ངོ་མ་ཚ་ཡིན་ར། ཨོ་འདི་རྣམ་པ་ཚོ་ཨ་ནི་སྐུ་མཁྱེན། ཨ་ནི་རྒྱབ་སྐྱོར་གང་མང་མང་སྟེར་རོགས་བྱེད་ལབ་ར། ཨ་ནི་གལ་སྲིད་ད་དུང་ཁྱོད་ཚོ་ཁ་ཁར་ལྟ་མཁན་འཁྲུག་ན་ང་ཡིན་གཅིག་མིན་གཅིག་ལབ་རོགས་བྱེད་ལབ་ར། ལགས་སོ། ཨ་ནི་ད་ཐེངས་འདི་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་པར་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ། བའི་བའི་ཚང་མ། ས་མ་བཟོ་ངན་ད་དེ་འདི་ཚང་མ་མ་ཕབ་དགོས་ད། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།